ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བརྙན་ཐུང་ཡང་བསྐྱར་གཟིགས་ག་ཕེབས་པ་དེ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་གཉིས་བརྙན་ཐུང་ཡ་ཁོ་ཡོད་ས་དེ་ཤི་ཁྱོད་ཅིག་སྐད་ཡོད་ཁུར་ད་ཁོ་རབ་ཁོ་རབ་ལ། ད་རིང་ང་གཉིས་བརྙན་ཐུང་འདི་ཚོ་གར་འགྲོ་ཡིན་ལབ་ན་ཡ། ཨ་ནི་ང་རང་གཉིས་ཀྱི་ངོ་སྤྲོད་ལ་ངོ་སྤྲོད་མདོར་བསྡུས་ཅིག་ཡིན་ར། Tibetan Tag ལ་ར། Tibetan Tag དང་ངོ་སྤྲོད་མཉམ་དུ་འགྲོ་ཤི་རེད་ད། འོ་དེ་འདྲས་ཡིན་ར། དང་པོ་ང་རང་གཉིས་ཀྱི་ངོ་སྤྲོད་དེ་འགོ་མ་བཙུགས་སྔོན་ལ་ཨ་ནི་ག་ལ་ལབ་ན་བརྙན་ཐུང་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཐུགས་རྗེ་གནང་། བརྙན་ཐུང་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། མཉམ་དུ་ག་རེ་གལ་སྲིད་ཁྱོད་བརྙན་ཐུང་ཐེངས་མ་དང་པོ་གཟིགས་ཡོད་ན་ཨ་ནི་བརྙན་ཐུང་དེ་དགའ་བོ་ཡོང་རེ་བ་དང་ཨ་ནི་དགའ་བོ་བྱུང་བ་ཆགས་ན་སྐུ་མཁྱེན། Like Subscribe སྤྲད་རོགས་གྱིས། Like དང་ Subscribe བྱས་ཡོད་ན་ཐུགས་རྗེ་གནང་། བྱེད་རྒྱུ་ཡོད་ན་ཨ་ནི་ Subscribe བྱས་དྲན་པ་མ་བརྗེད་རོགས་གནང་ལབ་ཡིན་ར། ད་ང་གཉིས་དྲི་བ་དྲིས་ལན་འདི་འགོ་བཙུགས་ར། དེ་ལ་ང་གཉིས་དྲི་བ་ཁ་ཤས་ཅིག་ཁོ་ན་སྐད་ཆ་དེ་སྐད་ཆ་ཡོད་ཁར་གྱི་འདུག་ཡ། དམིགས་བསལ་གྲ་སྒྲིག་དེ་འདྲའི་དམིགས་བསལ་བྱས་ཡོད་མ་ར། ཨ་ནི་སྐད་ཆ་བཤད་ཤེས་ག་དེ། ད་ལྟ་ཡང་ང་གཉིས་དྲི་བ་འགོ་བཙུགས་ཡིན་ད། ཨ་ནི་དྲི་བ་མང་པོ་ཞིག་གྲ་སྒྲིག་བྱས་ནས་བཞག་ཡོད་ར། ཨ་ནི་དྲི་བ་དེ་ག་ལབ་ན། ང་གཉིས་བརྙན་ཐུང་གཞན་པ་མི་གཞན་པ་བརྙན་ཐུང་དེ་འདྲའི་ལྟ་ཡིན་ར། ག་འདྲའི་འགྲོ་བྱེད་འདུག་ཨ་ནི་དྲི་བ་ལྟ་བྱེད་ཀྱི་ར། ཨ་འདྲའི་འགྲོ་ཡ་དེ་ལྟ་ཡིན་མཉམ་དུ་ཨ་ནི་ཁ་སང་ང་ཚོ་དྲི་བ་ཡོད་ན་བཏང་རོགས་བྱེད་ད། ད་དམིགས་བསལ་ང་རང་ཚོ་ལྟ་མཁན་དེ་འདྲའི་ར། བི་ཌི་ཡོ་ལྟ་མཁན་ཚོ་ཨིན་སི་ཊ་གྷ་རམ་དང་ཕེ་སི་བུག་དེ་འདྲ་ལ་མང་པོ་དང་ང་གཉིས་བརྙན་ཐུང་གཟིགས་མཁན་དེ་ཚོ་ཁོང་ཚོ་ལ་དྲི་བ་ཡོད་ན་ཨ་ནི་དྲི་བ་བསྐུར་རོགས་བྱེད་ལབ་ནས་ང་ཚོ་བོད་ལ་ question answer བྱེད་ས་རེད་ད། འོ་དེ་བྱས་ཡིན་ར། ད་འོ་དེ་དྲི་བ་ཚང་མ་བསྡུས་ཡོད་རེད། དེ་སྔོན་ལ་ང་རང་གཉིས་ཀྱི་བི་ཌི་ཡོ་དེ་འདྲའི་འོག་ལ་བརྙན་ཐུང་འོག་ལ་ཀོ་མེན་ཊི་ཡོད་ར། བརྙན་ཐུང་འོག་ལ་དྲི་བ་དྲིས་བཞག་རྒྱུ་དེ་འདྲ་ཚུར་བསྡུས་ད་འདི་རུ་བྱས་ནས་ཕྱོགས་བསྡོམས་རུ་བྱས་ཡིན་ར། ཨ་ནི་ད་དྲི་བ་དང་པོ་དེ། ཁྱོད་རང་ག་ཅི་མིང་ག་རེ་ཡིན་ལབ་ར། ཨ་ནི་ཁྱོད་ལབ་མཁན་ང་ལབ་ཡ་དང་པོ། ད་ངའི་མིང་ལ་འབྲུག་མོ་མཚོ་རེད་ར། ངའི་མིང་འབྲུག་མོ་མཚོ་རེད། ཨ་ནི་ཁོ་རང་མིང་ལ། དཀོན་མཆོག་ནོར་བུ་ལབ་ཤོག་ཚུར་ཤོག་ད་ཁོ་རང་ཡིབ་ར་ཤོག་ད་གེ་དཀོན་མཆོག་ནོར་བུ་ལབ་ཤོག་ལབ་ར་ཡིབ་འགྲོ་ད་གེ་ཡིབ། ཡ་ད་ང་མིང་དཀོན་མཆོག་ནོར་བུ་ལབ་ཤོག་ངའི་མིང་འབྲུག་མོ་མཚོ་དང་ཁོ་མིང་དཀོན་མཆོག་ནོར་བུ་རེད། ང་གཉིས་ད་ལྟ་ག་བ་ལ་བསྡད་ཡོད་ལབ་ན། ཁ་ཐུག་དྲི་བ་མ་བཏང་ར་ཁ་ཐུག་ལན་རྒྱག་དེ་ཤི་ད་ཡ། ད་ནང་ང་གཉིས་ག་བ་བསྡད་ཡོད་ལབ་ར། དྲི་བ་གཉིས་པ་དེ་དྲི་བ་གཉིས་པ་དེ་ལན། ང་གཉིས་ཆ་ད་ནང་ནེ་དར་ལེན། ནེ་དར་ལེན་བསྡད་ཡོད་རེད་ར། ནེ་དར་ལེན་ལབ་ནས་ཧོ་ལན་ལབ་ནས་ས་ཆ་གཅིག་ར། འོ་དེ་བསྡད་ཡོད་རེད། ཁྱོད་རང་གཉིས་ག་བ་ནས་ཡིན་ལབ་ཤག་ཁྱོད་རང་གཉིས་ག་བ་ནས་ཡིན། ད་ང་ཡིན་ད་ང་གཉིས་ཆ་ཕ་ཡུལ་བོད་ནས་རེད། བོད་ནས་བྱས་ཨ་ནི་ང་མཚོ་སྔོན་ནས་རེད་ཡ། ཨ་ནི་ཁྱོད། ང་ཁམས་འབྲི་རུ་ནས། ཁོ་ད་རིང་ངོ་ནས་ཟ་ཡ་ནོར་སྐྱོ་ཅིག་ཟ་ཡིན་ཟེར། ཟ་ཡ་གཅིག་པོ་ཟ་ད་ར་ཁོ་ཅོག་ལང་གི་ད་ད་རིང་། ཨོ་ཁེ། ཨ་ནི་དེ་དྲི་བ་བཞི་པ་དེ་ག་རེ་བཤད་ལབ་ན། ང་གཉིས་ད་དེ་ལ་གནས་སྟངས་འགྲོ་འཚོ་བ་འགྲོ་ཤོད་མ་རེད། འོ་དེ་ག་འདྲས་འདུག་ལབ་ཤག་ད་དེ་ཁྱོད་ཅིག་ལབ་ད། ཁོ་ད་རིང་ལན་ཡག་པོ་ཞིག་ཁྱོན་ནས་རྒྱབ་མི་ངེས་དེ་ཁོ་ལ་རྒྱ་ཆུ། གནས་སྟངས་ག་ལ་ད་སྐྱིད་པོ་འདུག་ད་ང་ཚོ་ནས་ཕ་རྒྱ་གར་ལ་ནི་ཕ་ཡུལ་ང་ཚོ་ཕ་ཡུལ་ལེགས་ད། ཕ་མེད་ན་ད་དེ་ལ་བེད་ཅི་ཡ་འདུག་ག་ཞིག་ལབ་ན་ད་དེ་ལ་ན་སོ་སོ་ག་རེ་ཡིན་ནའི་སོ་སོ་ཅིག་དགོས་ཀྱི་འདུག་ཨ་ནི་ཅི་པེ་ཤ་ཟ་དགོས་ན་སོ་སོ་ལས་ཀ་འགྲོ་ནས་དཀའ་ལས་རྒྱག་དགོས་ཀྱི་འདུག་ཨ་ནི་དཀའ་ལས་རྒྱག་ན་ཞིག་པེ་ཤ་དགོས་རག་གི་འདུག་ར། ཨ་ནི་དང་པོ་ལས་ད་གཞུང་གི་ནི་ཁ་ལོར། ནི་རྒྱབ་སྐྱོར་དུ་ད་ནི་ཅི་སོ་སོ་ལ་སྐྱོབ་གསོ་འགྲོ་དཔེ་ཡག་པོ་འདུག་ར་ཧོན་ཏེ། འདི་དེ་ར་ད་གང་གང་ད་མི་ད་ད་ལའིབ་དཔེ་སྐྱོ་འདུག་སྐད་ཆ་དྲང་པོ་ཞིག་འདུག་ར། ཨ་ནི་སོ་སོ་ཅི་དཀའ་ལས་འགྲོ་རྒྱབ་ལས་ཀ་འགྲོ་བྱེད་ན་ད་རང་འདུག་ཨ་ནི་སོ་སོ་འཇོན་པོ་ཡིན་ན་ཅི་སོ་སོ་རང་གི་བཟང་བསམ་ཡ་འགྲོ་ད་ད་ག་རེ་ཡིན་ན་བྱེད་འདུག་ར་ཧོན་ཏེ། ཨ་ནི་ད་ག་དེ་བ་ལས་ར་ནི་སོ་སོ་ཅི་ག་རེ་མོ་ག་རེ་ནི་ད་ཅི་འགྲིག་འགྲོ་འདུག་ལ་ཡ་ཅི་ར་ཧོན་ཏེ། ད་ང་ཚོ་རྒྱ་གར་འགྲོ་དེ་ན། ཀྱི་ལས་ཀ་ཡིན་ནི། ད་བ་ལ་ཆ་དེ། ཀྱི་དང་བླངས་མ་དང་འགྲོ་ཡོད་ང་ཚོ་འོན་ཏེ་དུ་བ་ལ་ན་ད་དེ་ནས་མི་འདུག་ཀྱི། ལས་ཀ་ཆེ་ས་ན་ཀྱི་གླ་ཆ་ཅི་ཡོད་མ་རེད། འོན་ཏེ་ད་སོ་སོ་ཀྱི་སོ་སོ་འགྲོ་ད་ད་ཀྱི་ཡོད་ར། ཨ་རམ་སེ་འདང་གི་འདུག་ལ་ཡོང་སྟེ། ཁྱེད་དང་གང་ཟག་དོན་ཨ་ལས་དོན་ཐོང་ད་ཚང་མ། འོ་དེ་ད་གནས་སྟངས་དེ་ཁོ་ལ་སོ་ར། དེ་བྱས་ནས་ དྲི་བ་འདི་ག་རེ་ཞིག་ལབ་ག་ང་གཉིས་སུ་ཁ་ལག་ཡག་ཟེར་ཡོད་ལ་ཤ། ད་ནི་རང་ལབ། ཁ་ལག་སུ་ཡག་ཟེར་ཡོད་ལབ་ན་ད་ང་གཉིས་ཡ། འདྲ་བོ་འདྲ་ཞིག་ད་རེད། གཉིས་ཆ་ཁ་ལག་ཨེ་འདྲ་ཞུ་ཡག་པོ་དེ་འདྲ་ཟེར་ཡོད་མ་རེད་ར། ཨ་ནི། དེ་ག་ག་ལོ་རེད། ད་འདྲ་བོ་འདྲ་རེད། ཁ་ལག་ངས་མགྱོགས་པ་བཟོ་ཡོད། ཁོ་མགྱོགས་པ་ཡོད་རེད། ལས་ཀ་བྱེད་ན་ཁོ་མགྱོགས་པ་རེད། ང་ག་ལེ་ཚར་རེད། ཨ་ནི་ཡང་མཐའ་མ་དེ་ལ་ད་ཁ་ལག་བྱེད་ཡ་བྲོ་བ་ལ་སོང་ན་ཡ་ར། དེ་འདྲ་བོ་འདྲ་རེད་ར། ཁ་ལག་ཁ་ཤས་ཡང་མཚམས་མཚམས་ཁོས་ཞིམ་པོ་བཟོས་རེད། མཚམས་མཚམས་ཁ་ལག་ཁ་ཤས་དེ་འདྲ་ཡང་ང་ཅིག་ཞིམ་པ་ཆགས་ཡ་འགྲོ་ཅིག་ཡོད་ར། ད་ཁ་ལག་ཨ་འདྲ་ད་འདྲ་བོ་འདྲ་རེད་ད། འོ་དེ་བྱས་ཨ་ནི། ད་ང་རང་ཚོ་བོད་དང་འདྲ་དྲི་བ་དེ་ཚོ་རེད་ད། Tibetan Tag ལབ་ན་བོད་དང་འབྲེལ་བ་ཡོད་དྲི་བ་ཡོད་ར། ཨ་ནི་འདི་ནང་ལོ་ཡ། ད་ངས་ཁྱོད་བསྐུར་དགོས། ཨ་ནི་དེ་རྗེས་ང་རང་ལན་རྒྱབ་ར། ཁྱོད་བོད་པ་ཅིག་ཁ་ལག་ཡོད་ར། ད་བོད་པ་ཁ་ལག་འདྲ་མི་འདྲ་ར། དེ་ནང་ལོགས་ནས་དགའ་ཤོས་ག་རེ། བོད་པ་ཅིག་ཁ་ལག་འདྲ་མི་འདྲ་ལབ་ན་བོད་པ་ཅིག་ཁ་ལག་དངོས་གནས་དེ་རྩམ་པ་མ་གཏོགས་མེད་ཨ། གཞན་པ་དམིགས་བསལ་བོད་པ་ཅིག་ཁ་ལག་རེད་ན་མེད་ཨ། ང་ཁ་ལག་དགའ་ཤོས་མོག་མོག་བྱས། མོག་མོག་ལབ་ན་འགྲིག་གོ་ད་འདི། ཁྱེད་རྟག་པར་ལན་ཡ་ཡམ་ན་ཁྱེད་རང་དྲན་པ་ཅིག་ཡོད་ས། དེ་སྔོན་ན་ཡ་འཇོག་ལང་རེད། ཕལ་ཆེར་ཁྱེད་ཚོ་ངའི་ཡ་བརྙན་ཐུང་ད་ལྟ་ངས་རྙིང་པ་ང་ཅིག་ད་སབ་སི་ཀ་རའི་བར་རྙིང་པ་ཅིག་བརྙན་ཐུང་ལྟ་མཁན་ཡིན་ན་མཐོང་ཡོད་དགོས་རེད། ང་བརྙན་ཐུང་དང་ཤོས་དེ་ནང་ལོགས་ལ། ངས་ཁོ་ལ་སར་པ་རའི་སི་རོ་ཅིག་བཟོས། ཁོ་ཨ་ཅིག་ཁ་ལག་དགའ་ཤོས་དེ་བཟོས་ལས་ང་རང་ཞིག་བཟོས་རེད། ད་རང་མོག་མོག་རོ་བཟོས་དགོས་དེ། བརྙན་ཐུང་བཟོས་ཤག་རེད། ད་ཁོ་ལ་ངས་དྲི་བ་བཏང་ང་ཅིག་སྙིང་རྗེ་ཏོ། ད་རེས་ངས་ཁྱོད་ཅིག་ཁ་ལག་དགའ་ཤོས་དེ་བཟོས་ཡིན་ལན་པ་ག་རེ་ཡིན་པ་ཐིག་གོ་ཆེ་ད་ལན་ད་ར། སུ་ད་ད་དུང་། ག་རེ་ཡིན་པ་ཐིག་གོ་ཆེ་ད་ལན་པ། ངས་མོག་མོག་ཟེར་བར་ཁོ་རང་ཡང་ནམ་རྒྱུན་མོག་མོག་ཡོད་དགའ་བར་ད་ངས་མོག་མོག་ཟེར་བར་ད་ར། ཐེངས་མ་གསུམ་རེ་བཞི་རེ་ཅིག་གོ་སྐབས་སྤྲད་རེད་ར། མོག་མོག་ཁ་ནས་ཅེས་ཐོན་མ་སོང་། ཨ་ལུ་ཕིང་ཤ་རོ་ཤི་ལ་སི་ར། ཨ་ལུ་ལ་སི་ར། ག་ལ་རེ་གཞན་པ་ད་ཨེ་འདྲ་རོ་རྐྱང་རྐྱང་ལ་རེད། ད་ལྟ་མོག་མོག་ལ་ས། ཁྱོད་རང་བོད་ནང་བོད་རང་ག་ཅིག་ཁ་ལག་ནང་ལོགས་ནས་གྲོ་མ་དགའ་བོ་མེད་དེ་སྔོན་ལ་གྲོ་མ་ཤི་ར་ཤི་འགྲོ་ཆུ་ཡ། ཁོ་ཚོ་ཕ་ཡུལ་ལ་གྲོ་མ་དཔེ་ཟ་ཡོད་ཟེར་ར། ཁོ་གྲོ་མ་ཡོད་དགའ་བོ་ཡོད་ལབ་དུས་ང་ཚོ་ཡ་ཨ་ཅག་ས་གུང་སེང་འགྲོ་ར། གུང་སེང་འགྲོ་དུས་ཁོ་གྲོ་མ་ཞུ་ཟར། ཁོ་དྲི་བ་ཡ་ལན་དྲན་པ་བརྗེད་འདོད་ཟེར། ཡང་ན་སྐྱེམས་ན་དུས་ལ་ཚ་གི་ཚི་གི་ཆགས་ད། ཡ་ད་ཁོ་ཁ་ལག་དགའ་ཤོས་དེ་བྱས་ང་། ང་རང་ཚོ་ཕ་ཡུལ་ཡོད་ཅི་ཁ་ལག་དགའ་ཤོས་ལ་ནི། བྲོ་བ་ད་ཧ་མ་སྟ་ར་ཡིན་ནི་ང་རང་སྤྱི་བཏང་འདིར་བཞག་སྐྱུར་རྩི་མོག་མོག་དཔེ་དགའ་བོ་ཡོད་ཡ། སྐྱུར་རྩི་མོག་མོག་དཔེ་དགའ་བོ་ཡོད། དེ་བྱས་ནི་ཀ་ཚོ་ལ་ཡ་ཅིག་ང་ཚོ། ཀ་ཚོ་ལ་ནི་ད་ཁྱོད་ཚོ་ཧ་གོ་ཡོད་ན་ཕལ་ཆེར། ང་ཚོ་ཕྱོགས་དེ་བ་ཡིན་ན་ཕལ་ཆེར་ཧ་གོ་ཡོད། ཀ་ཚོ་ལ་ན། ཀ་ཡོད་ནང་ལོགས་ལ་ང་ཚོ་ཤ་བྱས་བཙོང་སྔོན་པོ་བྱས་དེ་འདྲ་མང་པོ་ཞིག་ལོ་ཁ་ལག་དེ་མ་འདྲ་འགྲོ་གྱུར་ད་ཡ། ཕལ་ཆེར། ཁོ་ཡ་འདི་སྔོན་ན་ཟ་མྱོང་མི་འདུག་ར། ཁྱོད་ཁོ་ཨ་ཅག་ཚ་གུང་སེང་འགྲོ་ར། ཨ་ནི་ངས་ལབ་ཡིན་པ་ང་ཚོ་ཕ་ཡུལ་ཆུང་ཆུང་སྐབས་སུ་ང་དེ་ཁ་ལག་དེ་དཔེ་མང་པོ་ཟ་མྱོང་ཡོད། ཨ་ནི་འོ་དེ་ཆུང་ཆུང་སྐབས་སུ་མང་པོ་ཟ་དུས་སུ་ན་ད་སོ་སོ་ད་ལྟ་ཐག་རིང་པོ་རུ་ཤི་ལས་ན་དྲན་གྱི་འདུག་ཁ་ལག་དེ་ད་འོ་དེ་འདྲའི་འགྲོ་རེད་ལ་ཁོ་ཟ་རེད། ཁོ་ཟ་མྱོང་མི་འདུག་ད་འོ་དེ་ཁྱོད་ཚོ་ག་འདྲས་ན་ཧ་མ་ཟ་ད་ར། ཁྱོད་ཚོ་ཁྱེད་ཚེ་དེ་ཀ་ཚོ་ལ་དེ་ཟ་མྱོང་ཡོད་ན་འོ་ལ་བྲིས་ན། ཟ་མྱོང་ཡོད་ཟ་མྱོང་མེད་དེ་འདྲ་བྲིས་བཞག་ནས་ཡག་པོ་འདུག་ར། དེ་ལ་བ་ཧ་གོ་ར། ངས་ནི་ཕལ་ཆེར་ང་ཚོ་ཕ་ཡུལ་ཕྱོགས་དེ་བ་མ་གཏོགས་ཕལ་ཆེར་དེ་ཁ་ལག་སྡོད་ས་མ་རེད། ད་ཀ་ཚོ་ལ་དེ་ཀ་ཡུལ་ནང་ལོགས་ལ་ང་ཚོ་ཡན་དང་ཐང་སོར་ཡ། ཐང་སོར་དེ་འདྲའི་འགྲོ་ཅོ་ར། འདི་ག་ལ་ང་ཚོ་བག་ལེབ་ནམ་རྒྱུན་བག་ལེབ་ལ་རྒྱ་གར་ལ་བག་ལེབ་ཀྲབ་ཀྲབ་ཞིག་འདུག་ཡ། འོ་དེ་འདྲའི་འགྲོ་ཅིག་ཀ་ཡུལ་ག་ལ་ཡ་བཀབ་དགོས་རེད་ཡ། དེ་འདྲའི་ཁོའི་ཙི་འགྲོ་ད་འདི་ཀ་ཡུལ་རེད། ད་ཀ་ཡུལ་ག་ལ་ཁོའི་ཙི་གཉིས་ཨེ་འདྲ་ཅིག་བཞག་རེད། འདི་ག་ལ་བག་ལེབ་བཀབ་དགོས། བག་ལེབ་བཀབ་ཚར་རྒྱུ་དེ་ནི་ང་ཚོ་མོག་ས་ན་བཙོས་རེད་ཡ། མོག་ས་ན་བཙོས་ནི་ད་རང་རེད། ཟ་དུས་ཚང་མ་ཡ་ད་ཉམས་འགྲོ་སྟོན་དགོས་ར། ངས་འགྲེལ་བཤད་རྒྱག་ད་ཁོའི་ཙི་དེ་འདྲ་ཡིན་ན་ཨེ་འདྲའི་རོ་ཆུ་རི་རོ་ཞིག་ཀྱང་མ་འཐེན་གི་རེད། འཐེན་ཚར་ནས་ཨ་ནི་ཁོའི་ཙི་གི་བག་ལེབ་དེ་ཚང་མ་ཨེ་འདྲ་བྱས་ནས་ཀ་ཡུལ་ནང་བླུགས་ཨ་ནི་ཟ་རེད་ཡ། དེ་དཔེ་ཞིམ་པོ་འདུག་ང་འོ་དེ་ཀ་ཚོ་དང་སྐྱུར་རྩི་མོག་མོག་བྱས། ཨ་ནི་ཕྱིས་སུ་དེ་སླེབས་སོང་ནས་ད་དེ་སླེབས་ནས་ད་ཁ་ལག་དེ་སླེབས་ནས་ད་ང་ཚོ་ཕ་ཡུལ་ལ་མིན་པ་ཅིག་ད་ང་ཚོ་བཙན་བྱོལ་ལ་སླེབས་ནས་ཁ་ལག་དགའ་ཤོས་འགྲོ། ད་ང་ཕིང་མཉམ་དུ་ཁ་བྲལ་ཕིང་ག་རེ་མཉམ་དུ་ནས་འོ་དེ་དཔེ་ཞིམ་པོ་འདུག་ད་ཡ་གང་ཞིག་ཕིང་ད་འདུག་ད་ང་ཉི་མ་རྒྱ་གར་ལ་རོགས་པ་ཡོད་ར། ང་ཚོ་ཁ་ལག་ཟ་ར་ཙམ་ཙམ་ང་ཚོ་ཕ་ཚོ་ཉེ་ཙ་རི་ཙི་ཡ་ང་ཚེ་སྔོན་མ་དེ་ལ་ག་རེ་ཕིང་ཡ་ཁ་གྲམ་ལེ་ཟ་ར་ཕིང་ ཁ་འགྲམ་སླེབས་འགྲོ་བྱེད་ར། ཨ་ནི་འགྲོ་ཡིན་ས་ལ་ཅག་གྲོངས་ཡིན་ས་རེད། ཁ་ཅིག་ང་ཕིང་ངན་འདྲ་ག་བ་ར། ཨ་འདྲ་རོ་ད་རྩེད་མོ་རྩེ་ཡོད་ད་ར། ད་དེ་ཞོར་ལ་མཉམ་དུ་ངས་སྒྲུང་འགྲོ་བཤད་ཤག་ད་དེ་རེད། ཁ་ལག་ཚར་བ་བྱས། ཨ་ནི་བོད་གཞས། བོད་པའི་གཞས་ནང་ལོགས་ནས་དགའ་ཤོས་ག་རེ་ཡིན་ལབ་ཤག་བོད་པ་གཞས་ནང་བོད་གཞས་ད་ག་ལ་ང་ནི་མང་ཆེ་དགའ་བོ་ཡོད་འདི། ད་ལྟ་དུས་ཚོད་དེ་ཡིན་ན་བོད་གཞས་དགའ་ཤོས་ག་རེ། བོད་གཞས་དགའ་ཤོས་མིང་འདུག་རེད། མིང་བཏོན་ནས་རེད། མ་བཏོན་ནས་རེད། གཞས་མིང་མ་བཏོན་ན་རང་གཞས་དེ་རེད་ལབ་ནས་རེད། ཤ་འདྲེ་རྒྱ་འདྲ་བ་འདྲ་ལ། ང་ད་བོད་གཞས་དགའ་ཤོས་མང་ཆེ་ས་ཀུན་དགའ་གཞས་ཀྱི་འོ་འདིར་ད། འདི་ཀུན་དགའ་གཞས་མང་ཆེ་ས་དགའ་བོ་ཡིན་ང་འདི། དེ་ཡག་ཤོས་ཡིན་ལ་ད་དེ་ནས་ཁྱེད་མེད་འོ་འདི། ང་བོད་གཞས་དགའ་ཤོས་ལབ་ན་དེ་འདྲའི་དམིགས་བསལ་དེ་འདྲ་མི་འདུག་ར། དྲང་པོ་ལབ། སྔོན་མ་དུས་གཅིག་ལ་ཡང་ང་བོད་གཞས་ལ་དཔེ་དབྱིངས་ལས་ཡོད་ཉན་གྱི་ཡོད་ར། ཚེ་དབང་ལྷ་མོ་ད། ཚེ་དབང་ལྷ་མོ་བྱས། ད་ང་མིང་ཡང་དྲན་པ་བྱས་ཤག་དབྱངས་ཕྱུག་མཚོ་ར། ཁོ་ཚོ་གཞས་སྙན་པོ་འགྲོ་འདུག་ད་ར། ང་གཞས་ཉན་གྱི་ཡོད་ར། དེ་དུས་ཚང་མ་ཨ་མ་སྐོར་ལ་གཞས་འགྲོ་ཞིག་འདུག་དེ་མང་པོ་ཉན་གྱི་ཡོད། ཨ་ནི་གཞས་དེ་འདྲ་ཉན་གྱི་ཡོད་ད། ད་ཁོང་ཚང་མ་ཨ་མདོ་མ་རེད། མ་རེད་བས། ད་ཁོས་འདི་ཁྲིད་ལིར་ད་གཞན་གོ་ལ་ཉེ་ད་ད་ཨ་འདྲ་རོ་མ་རེད་བས། ཚེ་དབང་ལྷ་མོ་ཁོ་ར་ཨ་མདོ་མ་རེད་འདྲ་བོ་ཨ་འདྲ་ལ་ཡོད་དོ་གས། གཞན་གོ་གོ་མར་ད་གཞས་སྙན་ལོས་ལ་སོ་སོ་གཞས་སྙན་པོ་ཡོད་ན་དེ་གཞས་སྙན་པོ་རེད་མ་གཏོགས་དེ་ཨ་མདོ་ནས་རེད་དེ་གཞས་སྙན་པོ་ཡོད་རེད་དེ་ཁམས་ནས་རེད་གཞས་སྙན་པོ་ཡོད་མར་དེ་འདྲ་སུ་ལ་དེ་ཨ་འདྲ་རྐྱང་ལ་སྐད་ཆ་ཉེ་ད་ར་སྐད་ཆ། ཨ་ནི་ད་ལྟ་ང་ཁ་ལོར་ད་གཞས་འདི་ག་ཉན་གྱི་མེད་ར། བོད་གཞས་དང་ཨིན་ཇི་གཞས་དང་ག་རེ་ནས་འདི་ག་གཞས་འདི་ག་ཉན་གྱི་མེད། ག་འདྲ་རུ་བཟོ་འགྲོ་ན་ཧ་མ་སི་ར། འོ་དེ་དམིགས་བསལ་ད་ལྟ་དུས་ཚོད་དེ་ལ་གཞས་སྙན་ཤོས་བོད་པའི་གཞས་སྙན་ཤོས་ལབ་ན་ང་དམིགས་བསལ་སྟོན་ཡ་མི་འདུག་ར། ཨ་ནི་བོད་པ་ཨ་ཅེ་ལྟད་མོ་དགའ་ཤོས་ག་རེ། ལྟད་མོ་ནང་ལོགས་ནས། བོད་པ་ཨ་ཅེ་ལྟད་མོ། བོད་པ་ཨ་ཅེ་ལྟད་མོ། བོད་པ་རང་ཨ་ཅེ་ལྟད་མོ་ལབ་རེད། རྒྱ་མི་ཨ་ཅེ་ལྟད་མོ་དེ་བོད་པ་ལ་ཚོ་ཅོ་ཅོ་འདྲ་མང་པོ་དང་ཨ་འདྲ་ལབ་བར་ཁ་ལ་བོད་པ་རང་ལྟད་མོ་མང་པོ་མེད་ཨ། དེ་འདྲ་ལ་ཤ་ནས་དེ་འདྲ་ལ་ན་ཁ་ཆེ་ང་ཚོ་བོད་པ་ལ་ལྟད་མོ་དམིགས་བསལ་མང་པོ་འདྲ་མེད་བ། དེ་ད་བོད་སྐད་ཐོག་ནས་ལྟད་མོ་འཁྲབ་ཉན་རྒྱ་མོ་ནང་འཁྲབ་རྒྱུ་བྱས། ཨ་ནི་སྐད་ཡང་བོད་པ་ཨ་ཅེ་སྐད་དོ། འོན་འགྲོ་ཡིན་ན། ད་ལྟ་ང་ཚོ་དེ་ད་ཨམ་ཆི་ཞུ་ལའི་ལ་དེ་ཚོ། དེ་ང་ཡོད་དེ། སེམས་ནང་དེ་དྲན་དེ། དེ་ན་ཡོད་འགྲོ། ང་དེ་དཔེ་ལྟད་མོ་ཡག་པོ་གཏོང་དེ། ཨམ་ཆི་ཞུ་ལའི་ལ་ལ་ན་ནི་ལྟད་མོ་གཞན་པ་ཅོ་ཉི་མ་ང་ཁྱིམ་ཚང་ལྟ་ཡོད་ཅོ་སོ་རོགས་པ་རྒྱག་རྒྱག་བྱེད་རྒྱ་ཅག་ཁོ་སོ་རིང་པོ་རོ་བྱས་ཨ་ནི་ཁོ་ར་ཅེ་ཁར་རྒྱུ་གང་ལས་སོ་རིང་མོ་རྒྱུ་རོ་ཅག་དྭ་ཕྲུག་ཁང་ག་ཅེ་བདག་པོ་རོ་བྱས་ཁོ་དཔེ་སྡུག་ཅག་ཡོད་ན་ཅིག་ཡིན་པ་ཁོའི་སྤུ་དེ་ཚོ་སྡུག་པོ་བཏང་ཅིག་བྱེད་ཡ། འདྲ་མེད། སོ་རོགས་པ་རྒྱག་སོ་རོགས་པ་རྒྱག་ལ་ང་ཚོ་ཅིག་ལར་ད། སྤྱིར་བཏང་ད་བོད་སྐད་ལྟད་མོ་ཕལ་ཆེར་ཡག་པོ་བཟོ་ར། ལྟད་མོ་ཕལ་ཆེར་ཚང་མ་ལྟ་སོང་ན་སྙིང་རྗེ་བོ་འགྲོ་ད་དམིགས་བསལ་འགྲོ་ལྟོས་ཡ་མི་འདུག་ཞུ་ལའི་ཁོ་ཡིན་ན་ཨམ་ཆི་ཞུ་ལའི་ལ་ལ་ས། ག་རེ་བུ་མོ་དེ་ཅི། མོ་མོ་ཡོད་གོ་ཡ། ཨམ་ཆི་ཞུ་ལའི་ལ་ལྟད་མོ་ནང་ལ། ཨ་ཡ། ཤབ་རི་མོ་མོ། ཤབ་རི་མོ་མོ། ད་འདི་རྗེས་ཀྱི་དྲི་བ་དེ་ག་རེ་ཡིན་ལབ་ན། དུས་ཆེན་ཡོད་ར་བོད་པ་ནང་ལོགས་ད་དུས་ཆེན་དང་མཛད་སྒོ་སོགས་ཡོད་ར་ང་ཚོ་གུང་སེང་བཏང་ཡ་ད་དེ་འདྲའི་ནང་ལོགས་ནས་དགའ་ཤོས་དེ་ག་རེ་ཡིན། ལོ་གསར། ཡིན་པ་ར་ས། དེ་ལ་དམིགས་བསལ་གྱི་རྒྱུ་མཚན་འགྲོ་ཡ། ལོ་གསར་ལ་ནི་ད་ཡིན་ན་མིན་ན་ར། ལོ་གསར་ཚེས་པ་1་བྱས། ང་ཚོ་ནས་ཡང་ལོ་གསར་ལ་ཏག་ཏག་ལོ་ཨར། ལོ་གསར་ཚེས་པ་དང་པོ་གཉིས་པ་དེ་ལ་ནང་བསྡད་དགོས། ལོ་གསར་ཚེས་པ་དང་པོ་གཉིས་པ་དེ་ལ་ཁ་ཤས་ཡང་མཚམས་མཚམས་གཞན་འཁྲབ་འགྲོ་དགོས། ཚེས་པ་དང་པོ་གཉིས་པ་ལ་ཕར་ཚུར་མགྲོན་པོ་འགྲོ་ཡ་འགྲོ་ནི་གང་ཅི་ཡོད་མ་རེད། ང་ཚོ་ལོ་གསར་ཚེས་པ་3་ལ་ནི་ཕར་མི་ཕར་ཚུར་མགྲོན་པོ་འགྲོ་ཡ་ཅི་ར། ཅིག་སྤུན་ཀྱག་འགྲོ་ད་ག་རེ་ཡིན་ན་འགྲོ། ལོ་གསར་ཚེས་པ་དང་པོ་གཉིས་པ་ལ་ནང་བསྡད་ཁ་ལག་ཟ་གཞས་འགྲོ་འཁྲབ་ཕྱིར། ལོ་གསར་ཚེས་པ་3་པ་ལ་ནི་མགྲོན་པོ་འགྲོ་ཕར་ཚུར་འོན་ཏེ། བུ་སྤྱི་བོར་ཉི་མ་གསུམ་དེ་ང་ཚོ་ན་ཉི་མ་གསུམ་མ་གཏོགས་ཡོད་མ་རེད། ལོ་གསར་ལ་ར། ང་ཡ་ད་དགའ་ཤོས་ད་ལོ་གསར་ཡིན་ར། དུས་ཆེན་ན་ད་ལོ་གསར་ཡིན་པ་ར། ཨེ་འདྲ་ལ་ར་དྲན། ང་གཉིས་ད་ཕ་ཡུལ་ལོགས་ཀ་ནས་ར། ལོ་གསར་ཡོད་ཁྱད་པར་འདུག་ར། ཁོ་དེ་སྔོན་ན་ངས་ང་ཚོ་ད་ང་ཆུང་ཆུང་སུ་ལོ་གསར་བཏང་གི་ར་དེ་འདྲ་དེ་འདྲ་བྱེད་རེད་འགྲེལ་བཤད་རྒྱག་ར། ཁོ་ཧང་སང་ཤག་དེ་འདྲ་རུ་བྱེད་རེད་ལ། ང་ཚོ་ལོ་གསར་དེ་འདྲ་ཡོད་དགོས་མ་རེད་ལ་ཟེར་ར། དང་ཤོས་འདི་ཁོ་ར་ཧང་སང་ཤག་ཁོ་ཚོ་ཡིན་ན་ལོ་གསར་ད་ལྟ་ཁོས་འགྲེལ་བཤད་རྒྱག་ས་ཚུར་ཤོག་ད་ཁོ་རང་ཡིབ་ར་ཞིག་ཚུར་ཤོག་ག་རེ་ལོ་གསར་ཚེས་པ་དང་པོ་ལ་ཕྱི་ལོགས་ཐོན་རྒྱུ་ཡོད་མ་རེད་ལ་ས། ང་ཚོ་ཡིན་ན་ཡག་ཁ་ཅིག་ལ་ད་སང་ཉིན་ལོ་གསར་ཚེས་པ་དང་པོ་ཡིན་ན་ད་ད་རིང་ནས་ང་ཚོ་གྲ་སྒྲིག་བྱེད་ར་དེ་ཚོ་ད་ཚང་མ་གཅིག་པ་ར། ཡིན་ནའི་མཚན་ཆུ་ཚོད་12་འདུག་ཟིན་པ་ད་ལོ་གསར་འགོ་བཙུགས། ལོ་གསར་འགོ་བཙུགས་རེད། སྤུ་གུ་ཆུང་ཆུང་ཚོ་དེ་སྔོན་ནས་འོ་དེ་སྔ་པོ་ཉལ། དུག་ལོག་ཚང་མ་གསར་པ་གོན་ཡ་དེ་འདྲ་གྲ་སྒྲིག་བྱས་ནས་བཞག་དེའི་རེད། ཆུ་ཚོད་12་འདུག་ཟིན་པ་ད་ཡར་ལངས་ཀྱི་རེད། ཕྱུ་པ་གསར་པ་གོན། འགྱིག་ཤོག་ཁྱེར། ད་ད་ལྟ་ཡིན་ན་ད་བད་དེང་དུས་ཡོད་ཀྱི་ལོ་གསར་བཏང་ད་ར་མ་འདྲ་བ་རེད་འདུག་ད་ར་ཞིག་སྔོན་མ་ང་ཚོ་སྐབས་སུ་ད་ཁ་ལོར་ས་སྔོན་མ་དེ་ར། དེ་དུས་ཁ་ཤས་ལ་ཡར་ལངས་ཕྱུ་པ་གསར་པ་གསར་པ་གཡོག་རེད་ཨ། ཨ་མ་གིས་ཕྱུ་པ་གསར་པ་དེ་གོན། ཨ་ནི་འགྱིག་ཤོག་ཞིག་ཁྱེར། ཨ་ནི་སོ་སོ་གྲོང་པ་ཁྱིམ་མཚེས་ཐག་ཉེ་བོ་དེ་ཚོ་ག་ཅིག་སྤུ་གུ་ཚང་མ་མཉམ་དུ་འགྲོ་རེད། ཨ་ནི་མཉམ་དུ་འགྲོ། མཚན་ཆུ་ཚོད་12་མཚན་ལ་རེད་ད། འགྲོ། ཨ་ནི་ལོ་གསར་སང་ལབ་ག་འགྲོ་རེད་ཨ། ཚང་མ་སྒོ་ལ་ད་ལོ་གསར་བཀྲ་ཤིས་བདེ་ལེགས་ལབ་ག་འགྲོ་ད་ར། ཨ་ནི་ཕ་ཆོས་ས་ནང་མི་གི་སྤུ་གུ་ཚང་མ་ལ་དེ་བྲིས་ཁར་བྱི་རིལ་བྲིས་རེད་ཨ། འགྱིག་ཤོག་ནང་ང་ཚོ་བྱི་རིལ་བྲིས། ཨ་འདྲ་བྱས་ནས་མཚན་ལ་གྲོང་པ་ཚང་མ་སྐོར་ར་གི་གྲོང་པ་ཚང་མ་སྒོ་མི་ཚང་རེ་རེ་སྒོ་རེ་རེ་འགྲོ་ནས་ཡ་བཀྲ་ཤིས་བདེ་ལེགས་ལབ་ལབ་འགྲོ་ད་ར། འོ་དེ་འདྲས་འགྲོ་རེད་ཨ། ཨ་ནི་ད་དེ་ལ་གར་ཁེབས་ས་ལ་སོ་སོ་མི་ཚང་དེ་ད་ཏིས་འཆམ་པོ་བྱས། ཕ་ཆོས་ས་སོ་སོ་ལ་ཏིས་ཡག་ག་བྱས་ན་ཨོ་ཁ་ཅིག་ལ་ཚང་མ་བྱི་རིལ་སྤྲད། སོ་སོ་ལ་ཁུ་ཚིམ་ཟེར་ཀུ་ཤུ་ཐེ་བ་རུ་སྤྲད་བྱ་ཨ་ནི་ར་བྱས་ད་ར། ཨ་ནི་དེང་སང་ཡིན་ན་ད་དེ་ངོ་ན་ང་མཐོང་སོང་ད་ར། ད་དེ་མར་ཤ་བྱི་རིལ་འགྲོ་ད་དེ་ཚོ་མི་འདུག་པེ་ཤ་རེད་ཤག་པེ་ཤ་ཚང་མ་ལ་རྒྱ་མི་སྒོར་མོ་མའོ་ཙི་ད་དེ་འདྲ་བྲིས་ད། ད་འོ་དེ་ཁྱད་པར་འགྲོ་ཤི་ར། ལོ་གསར་ཚེས་པ་དང་པོ་ཁོ་རང་འདྲ་འགྲོ་ད། མི་རྒན་པ་དེ་ཚོ་ཡིན་ན་དེ་ཕྱིར་ག་རེ་ཕ་ཚོ་ཡང་ནང་ལ་དེ་ཨ་ནི་ཕ་ཚོ་ཐུག་རེ་འགྲོ་ཤི་འགྲོ་རེད་ཨ། ཨ་ནི་ཚང་མ་ཕ་ཚོ་བཀྲ་ཤིས་བདེ་ལེགས་ལབ་འགྲོ་རེད། མི་ཚང་དམིགས་བསལ་མི་ཚང་དེ་འདྲ་ལ་རྒན་གོག་མི་ལོ་རྒན་པ་དེ་འདྲ་ད་ལོ་རྒན་པ་ཨེ་འདྲ་ཡོད་ན་དེ་ཚོ་ལ་ཨ་ནི་བཀྲ་ཤིས་བདེ་ལེགས་བཟོ་ད་གུས་ཞབས་ད། གུས་ཞབས་ཡིན་ནས་ད་ལོ་གསར་ལ་བཀྲ་ཤིས་བདེ་ལེགས་དེ་འདྲའི་རོ་ལ་ལུགས་སྲོལ་ཡོད་རེད་ད་ར། འོ་དེ་འགྲེལ་བཤད་རྒྱག་ལ་ཁོ་ཧང་ཙ་ཤ་ཨ་མཉམ་དུ་ང་ཚོ་ཤིང་སྡོང་ཡོད། ཤིང་སྡོང་འབྲེག་གི་རེད་ཀྱ་ད་ན་ག་ལ་ཨིན་ཇི་ཡ་ཞིག་ཁྲིས་མཱས་བཏང་གི་ཨ་འདྲ་རོ་ཡ། ཤིང་སྡོང་འབྲེག་གི་རེད། ཤིང་སྡོང་ང་ལ་ད་ཁྲིས་མཱས་དེ་ཚོ་ཡིན་ན་ཁོ་ཚོ་སྙིང་རྗེ་བོ་དེ་འདྲ་འབྲེག་གི་ད། ང་ཚོ་ཡིན་ན་ཡང་བོད་ལ་ཡིན་ན་ཨེ་པལ་འགྲོ་ད་བྱི་རིལ་བཟོ་ད་ཚ་ལུ་མ་བཟོ་ད་དེ་འདྲའི་སྐུད་པ་ཡི་ད་ཤིང་སྡོང་ལ་བཏགས་ཀྱི་རེད་ཡ། ད་དེང་སང་དེ་འདྲའི་མི་འདུག་ཡང་འོ་དེ་འགྱུར་བ་དེ་ནི་ད་ཤིང་སྡོང་རྫུན་མ་འགྲོ་ད་དེ་འདྲ་བྱས་འདུག་སྔོན་མ་ང་ཚོ་ཤིང་སྡོང་དངོས་གནས་ཁོ་རང་ཡ་ཁྲིས་མཱས་ག་ཤིང་སྡོང་དེ་འབྲེག་གི་རེད་ཡ། ད་འོ་འདི་རུ་བྱས། ད་ད་ལྟ་ད་ལོ་གསར་ལ་ན་འདི་བྲོ་བ་མི་འདུག་ར། ཕྱི་ལོགས་ད་སོ་སོ་ཆུང་ཆུང་སྐབས་སུ་ཕ་ཡུལ་བ་ཅིག་ད་དེ་སེམས་ན་བསྡད་དེ་མ་གཏོགས་ཡ་དམིགས་བསལ་དེ་འདྲ་མི་འདུག་ད་འོ་དེ་འདྲ་འགྲོ་རེད་ཤག་ཡང་ང་གཉིས་དྲི་བ་མང་པོ་བཟོས་སོང་ན་རིང་པོ་ཆགས་ཡ་རེད་འདུག་ར། ད་དེ་འདྲ་རོ་བྱས་ད་དུང་དེ་ག་ལ་དྲི་བ་འགྲོ་ད་ང་གཉིས་ཆེ་ཆེ་ཡོད་རྒྱུ་ཆེ་སྐྱོ་དེ་འདྲ་མི་འདུག་དྲི་བ་ཁྱོད་ཚོ་དོགས་པ་ཡོད་རྒྱུ་དེ་འདྲ་ན་མ་ང་ཚོ་འོག་ལ་ཀོ་མེན་སེག་ཤན་ལ་དྲི་བ་བསྐུར་བཞག་ན་འགྲིག་རེད། དེ་འདྲ་འགྲོ་ཡིན། ཨ་ནི་ད་ད་རིང་དེ་འདྲ་རོ་བྱས་ར། ཨ་ནི་རྗེས་ནས་ཡང་བསྐྱར་རྗེས་མའི་བརྙན་ཐུང་ནང་མཇལ་ཡོང་ཚང་མ་ལོ། ཨ་ནི་བརྙན་ཐུང་དགའ་བོ་བྱུང་སོང་ན། བརྙན་ཐུང་འདི་ཡག་པོ་མཐོང་སོང་ན་ཨ་ནི་ལའིཀ་སྤྲད་དྲན་པ་མ་བརྗེད་རོགས་བྱེད། ཀོ་མེན་སྤྲད་དྲན་པ་མ་བརྗེད་རོགས་བྱེད། ཁོ་ད་རིང་དངོས་གནས་ཡ། ཤིང་ཏོག་གཅིག་པ་གཅིག་རྐྱང་ཟས་ར་ཁ་ཤས་ཁོ་ད་རིང་གཅིག་ཆགས་བསྡད་ཤག་ཡ་ཡ་འདུག་སེ། ཚང་མ་ལ་ཐུགས་རྗེ་གནང་། ག་རེ། ཨ་ལ། སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་བྱེད། མངས། ཨ་ནི་འོ་ང་གཉིས་ལ་དྲི་བ་གཞན་པ་ཅིག་ཡོད། མི་དེ་ཚོས་ང་གཉིས་དགའ་བོ་ག་འདྲས་ཆགས་ཡོད་མེད་དང་ག་འདྲས་ཐུག་ཡོད་མེད་དེ་སྒྲུང་མང་པོ་བཤད་རོགས་བྱེད། སྒྲུང་ལ་ནི་ད་འོ་དེ་མང་པོ་བཟོ་རོགས་བྱེད་ལ་ཟེར་ར། མང་པོ་ལ་ནི་ད་རྫུན་མ་ཚ་དྲགས་ར་ནི་ད་ང་ཚོ་གི་བརྙན་ཐུང་གཟིགས་མཁན་མང་པོ་མང་པོ་ལ་ན་འཇོག་ཚོགས་ཆགས་སོང་། ཡང་བསྐྱར་ལ་ཅི་ད་བརྙན་ཐུང་གཟིགས་མཁན་དེ་འདྲའི་ཁ་ཤས་ཤིག་ལ་སོ་ཡ་དེ་འདྲའི་ལ་རོགས་བྱེད་དགོས་འདུག་ན། ད་འོ་དེ་ང་གཉིས་གར་བསམ་སི་ལ་གོ། ང་གཉིས་ག་དུས་ལ་ཡ་བྱེད་རེད། ག་དུས་ལ་ཡ་བྱེད་རེད། གཉིད་ལམ་བཏང་དེར། ང་གཉིས་དེ་ག་ལ་རོགས་པ་ལ་ཁ་ཤས་ཤིག་ལ་ཡ་ཁོ་ཚོས་ཨེ་འདྲ་ད་དེ་འདྲ་བཟོས་མེད་ལ་ང་གཉིས་ཆོབ་འགྲོ་བྱེད་ནས་ལ་ཡ་འབའ་ཡིན་ན་ཅན་བསམ་བློ་བཏང་ར་དེ་ཡག་པོ་རུ་མཐོང་སོང་། ང་གཉིས་ཡ་ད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 ུས་ཚོད་འགོར་གི་རེད་ཡ། དུས་ཚོད་འགོར་གི་རེད་ནས་ད་དེ་ག་དུས་ཆགས་སོང་ནས་ད་འོ་དེ་དུས་གོ་དམིགས་བསལ་རྟེན་འབྲེལ་འགྲོ་ཚུན་ནས་ད་བཟོས་ཡ་འབའ། ང་གཉིས་སབ་སི་ཀ་རའི་བར་དེ་1000་ཟིན་གི་ར། དེ་ཡིན་པར། སབ་སི་ཀ་རའི་བར་དེ་1000་ཟིན་གི་ར། དེ་དུས་ང་གཉིས་ཀྱིས་ད་དམིགས་བསལ་རྟེན་འབྲེལ་འགྲོ་བྱས་མཉམ་དུ་ང་རང་གཉིས་ཀྱིས་ག་འདྲས་ཐུག་ཡོད་མེད་འགྲོ་དེ་བཟོ་དགོས་བསམ་སི་ར། ཨ་ནི་འོ་དེ་ཚང་མ་ལོ་རྒྱབ་སྐྱོར་ཡག་པོ་གནང་རོགས་བྱེད། ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད། ཡག་པོ་རུ་མཐོང་སོང་ན་སོ་སོ་གྲོགས་པོ་དེ་འདྲས་ལ་བསྐུར་བཞག་ནས། ཨ་ནི་ང་ཚོ་ལ་ཡག་པོ་ཕན་ཐོགས་ས་རེད། ཐུགས་རྗེ་གནང་ལེ། ཨ་ནི་ཡ་ཡ། བཀའ་དྲིན་ཆེ། ད་རིང་ཁོ་ཏག་ཏག་བསྡད་མི་འདུག་དངོས་གནས། ཡ་ཡ། ཨ་ནི་ཐུགས་རྗེ་གནང་། རྗེས་མ་བརྙན་ཐུང་ནང་གཟིགས་ཡོང་། རྗེས་མ་བརྙན་ཐུང་ནང་གཟིགས་ཡོང་ལ་དེ་ད། རྗེས་མ་བརྙན་ཐུང་ནང་མཇལ་ཡོང་། ད་རིང་ང་གཉིས་ཅ་རྒྱག་རེ་བྱ། ཐུགས་རྗེ་གནང་།